བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138 བོད་ཟླ་12པའི་ཚེས་8། ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་1། གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། རྒྱ་ནག་གཞུང་གིས་བོད་མི་ཚོ་བོད་ལ་ལོག་མཁན་གནས་སྐོར་བ་འཛིན་བཟུང་བཙན་ཁྲིད་བྱེད་བཞིན་པའི་ཛ་དྲག་གི་གནས་ཚུལ་ཐོན་འདུག་ཁ་སང་ཚེས་31ཉིན་ཁུངས་ལྡན་གནས་ཚུལ་ཤེས་རྟོགས་བྱུང་བར། ཉིན་དེའི་བོད་ནང་གི་ཞོགས་པ་ཆུ་ཚོད་10པ་ཙམ་ལ། ལྷ་སའི་མེ་འཁོར་བབས་ཚུགས་ནས་བོད་མི་100ལྷག་ཙམ་ཞིག་རྒྱ་ནག་གཞུང་གི་དྲག་ཆས་དམག་མིས་མཐའ་བསྐོར་བའི་འོག་མེ་འཁོར་ནང་བླུགས་ཏེ་རྒྱ་ནག་ཕྱོགས་སུ་བཙན་ཁྲིད་བྱས་འདུག་དྲག་ཆས་དམག་མིས་བཙན་ཁྲིད་བྱས་པའི་བོད་མི་དེ་ཚོ་ཉེ་ཆར་བལ་ཡུལ་སོགས་ནས་གནས་སྐོར་གྲུབ་པའི་རྗེས་སུ། རང་ཡུལ་དུ་ཕྱིར་ལོག་བྱེད་སྐབས་བལ་ཡུལ་དང་བོད་ཀྱི་ས་མཚམས་འགྲམ་ཞིབ་བཤེར་ཁང་ནས་ལྷ་ས་གྲོང་ཁྱེར་བར་ཆེད་འཛུགས་བྱས་པའི་ཞིབ་བཤེར་ཁང་དེའི་བར་ཉེས་མེད་འཛིན་བཟུང་བྱས་པའི་བོད་མི་ཤ་སྟག་ཡིན་པ་དང་། ཁོང་ཚོར་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུའི་ཐད་འབྲེལ་བ་ཡོད་མེད་དྲི་ཞིབ་ནན་པོ་བྱ་རྒྱུའི་ཆེད་ས་གནས་ངེས་མེད་ཞིག་ཏུ་གནས་སྐབས་བཀག་ཉར་བྱ་རྒྱུ་ཡིན་པའི་གནས་ཚུལ་གསུང་གི་འདུག་ཚེས་31ཉིན་བི་བི་སི་གསར་འགྱུར་ཚན་པས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གི་དཔོན་རིགས་མཐོ་གྲས་ཤིག་ནས་བོད་ཀྱི་དགོན་སྡེ་དང་གཞུང་ལམ་ཁག་གི་ནང་དམ་དྲག་ཤུགས་ཆེ་བྱེད་དགོས་པའི་བཀའ་བཏང་ཡོད་པ་དང་། དེ་བཞིན་དུ་ལྷ་སའི་དམར་ཤོག་ཚོགས་པའི་དྲུང་ཆེ་ཆེ་དགྲ་ལྷས་ཁ་བྲལ་གྱི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཚོར་དྲག་གནོན་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་འཁོད་འདུག་ཕྱི་དྲིལ་རྒྱ་ཡིག་ཚན་པའི་ལས་བྱེད་སངས་རྒྱས་སྐྱབས་ལགས་ཀྱིས་གནད་དོན་དེའི་སྐོར་འགྲེལ་བརྗོད་གནང་དོན། རེད་ད། ཉེ་བའི་དུས་ལ་ཟླ་བ་འདིའི་ཚེས་29ཉི་མ། བོད་རང་སྐྱོང་ལྗོངས་ཏང་ཨུ་གི་ཨུ་ཡོན། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ། ཆེ་དགྲ་ལྷ་ཡིས་ཅིག་མལ་གྲོ་གུང་དཀར་དང་། ས་ཆ་ཁ་ཤས་ཤིག་ལ་གཟིགས་སྐོར་ཕེབས་དུས་སྒང་ལ་ནི་ཁོ་རང་གིས་ད་ལྟ་གི་རྒྱལ་ཁབ་རིམ་པའི་གཞུང་ལམ་318ཟེར་ཡ་ད་དེ་ཡིན་རྒྱུ་མལ་གྲོ་གུང་དཀར་ནས་ཡར་ལྷ་ས་བར་ཡང་འགྲོ་ས་གི་ལམ་ཁ་དེ་རེད། དེའི་ཁྲོད་ནས་ཨ་ནི་ཁོ་རང་གིས་ཅིག་སྐབས་དེར་ད་དེའི་ལམ་ཁ་དེའི་གཡས་གཡོན་ན་ཡོད་ཡ་གི་ཅིག་ཉེན་རྟོག་སྡེ་ཚན་དེ་ཚོ། ཁོ་གཟིགས་སྐོར་ལ་ཕེབས་དུས་སྒང་ལ་ཁོ་རང་གིས་ག་རེ་ད་གོང་ནས་ཅིག་རྒྱལ་སྤྱིའི་གསར་འགྱུར་ཁག་ལ་ཐོན་ཡ་གི་གནས་ཚུལ་དེ་ཁོ་གཏམ་བཤད་ནང་ཐོན་རེད། ཁོ་ག་རེ་བཤད་གི་འདུག་ཟེར་ན་ཁོ་རང་གིས་དེ་གཙོ་བོ་དེ་ད་རྒྱ་ནག་གི་ལོ་སར་མཇུག་སྒྲིལ་གྲབས་ཡོད་པ་རེད། ད་མཇུག་སྒྲིལ་གྲབས་ཡོད་ན་ར་ཅིག་བདེ་འཇགས་ཀྱི་སྒང་ལ་ལས་ཀ་ཕྱག་ལས་གནང་མཁན་དེ་ཚོ་གིས་ག་དུས་ཡིན་ན་སོ་སོ་གི་ཅིག་ལྷོད་ཡངས་སུ་བཏང་ཡ་དང་། ཡང་ན་ད་རྦད་དེ་འཐབ་རྩོད་ཀྱི་ལས་གཞི་དེ་ལ་ཅིག་ག་རེ་ཟེར་དགོས་འདུག་ད་ཡིད་ཐང་འདྲ་བོ་ཆད་སོང་ཟེར་དེ་འདྲ་བཞག་ཡ་རྩ་བ་ནས་ཡོད་པ་མ་རེད། དེ་རྦད་དེ་ག་དུས་ཡིན་ན་བདེ་འཇགས་ཀྱི་ཅིག་འཐབ་རྩོད་ཀྱི་ལས་གཞི་དེ་ག་དུས་ཡིན་ན་ཅིག་རྦད་དེ་གཟབ་གཟབ་དང་ཨ་ནི་དམ་པོ་བྱེད་དགོས་པ་རེད་ཟེར་དེ་འདྲ་བཤད་ཡ་མ་ཚད། ཁོ་རང་གིས་གཞན་དག་ག་རེ་བཤད་གི་འདུག་ཟེར་ན་ཁོ་རང་གིས་གཙོ་བོ་དེ་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ་བྱས། དེ་ཞིང་ཆེན་བཞི་གི་ས་ཁུལ་ན་ཡོད་ཡ་བོད་ཁུལ་ཅིག་བོད་རིགས་བསྡད་ཡོད་ཡ་ས་ཁུལ་དེ་ཚོ་གི་ཅིག་བདེ་འཇགས་སྡེ་ཚན་དེ་ཚོ་མཉམ་དུ་ཟུང་འབྲེལ་བྱེད་ཡ་དང་། ཨ་ནི་ཟུང་འབྲེལ་བྱས་ནས་མཐའ་མཇུག་ཅིག་བདེ་འཇགས་ཀྱི་ཕྱག་ལས་དེ་རྦད་དེ་དམ་པོ་བྱེད་དགོས་ཡ། དམ་པོ་བྱས་ནས་དེའི་གྲུབ་འབྲས་དང་དམིགས་ཡུལ་ག་འདྲ་ཅིག་སླེབས་དགོས་རེད་ཟེར་ན། དོན་དག་ཅིག་དོན་ཆེན་ཆེ་བ་མ་བྱུང་པ། འབྲིང་བ་ཡང་མ་བྱུང་པ། དོན་ཆེན་ཆུང་བ་ཡང་མ་བྱུང་པ། དེ་འདྲ་གི་དམིགས་ཡུལ་ཅིག་ཟིན་དགོས་པ་རེད་ཟེར་ཁོ་རང་གིས་དེ་གསུངས་འདུག་ཡང་ཕྱོགས་གཞན་ཞིག་ནས་ཁོ་རང་གིས་དེའི་རྗེས་སུ་ཁོ་རང་གིས་བཤད་ཡ་ལ། ད་ང་ཚོ་ཅིག་བདེ་འཇགས་ཀྱི་ལས་ཀ་འདི་དེ་མུ་མཐུད་དུ་རྦད་དེ་ཛ་དྲག་གི་སྒང་ནས་གནས་གི་རེད། དེ་འདིའི་སྒང་ལ་ང་ཚོ་གི་ཅིག་བདེ་འཇགས་ཀྱི་ཕྱག་ལས་གནང་མཁན་ལྷག་པར་དུ་དེའི་ཉེན་རྟོག་སྡེ་ཚན་གྱི་རྦད་དེ་ཡུན་རིང་པོ་ཅིག་རྒྱུན་དུ་འདིའི་སྒང་ལ་ཕྱག་ལས་ནན་པོ་བྱེད་དགོས་པ་རེད། ཨ་ནི་ལྷ་ས་གི་སྒོ་ཆེན་ཤར་ཕྱོགས་ཀྱི་སྒོ་ཆེན་དེ་རྦད་དེ་བརྟན་པོ་སྲུང་དགོས་པ་རེད། དེ་མ་ཚད་ཅིག་ད་ལྟ་གི་རྒྱལ་ཁབ་རིམ་པ་གི་གཞུང་ལམ་318ཀྱི་འདིའི་གི་ཉེ་ཅིག་འགྲམ་ན་ཡོད་ཡ་གི་དགོན་པ་དེ་ཚོ། ཨ་ནི་གནད་ཡོད་མི་སྣ་དེ་ཚོ་ལ་ཞེ་པོ་དམ་དྲག་བྱེད་དགོས་པ་རེད། ཨ་ནི་ཡར་མར་འགྲིམ་འགྲུལ་བྱེད་མཁན་དེ་ཚོ་རྦད་དེ་ཐོ་རྒྱག་ཡ་དང་དེ་ཚོ་རྦད་དེ་ཐོ་བརྒྱབ་ནས་ཨ་ནི་དམ་པོ་བརྟག་ཞིབ་ནན་པོ་བྱེད་དགོས་པ་རེད། ཁོ་རང་གིས་དེ་མ་ཚད་ཁོ་རང་གིས་རྦད་དེ་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་བྱེད་ཡ་ལས་འགུལ་ཅིག་ཡང་མ་བྱུང་ཡ་དང་། ཨ་ནི་ཁྲིམས་འགལ་གྱི་དེ་འདྲ་གི་དོན་རྐྱེན་ཅིག་ཡང་མ་བྱུང་བ་རྦད་དེ་དམ་པོ་བྱེད་དགོས་པ་རེད། དེའི་མཉམ་དུ་ཨ་ནི་ལྷ་ས་གི་བདེ་འཇགས་ཀྱི་ཕྱག་ལས་གནང་སྟངས་དེ་ཕྱོགས་གཅིག་ནས་བོད་རང་སྐྱོང་ལྗོངས་དང་ལྷ་ས་གྲོང་ཁྱེར་གྱི་གསལ་བསྒྲགས་བྱེད་ཡ་གི་དགོན་པ་དེ་ཚོ་ལག་བསྟར་བྱེད་ཡ་གི་སྲིད་ཇུས་དེ་ཚོ་ངོ་སྤྲོད་བྱེད་ཡ་དང་། སྲིད་ཇུས་དེ་ཚོ་གི་གྲུབ་འབྲས་སླེབས་ཡ་དེ་ཞེ་པོ་ངོ་སྤྲོད་བྱེད་དགོས་པ་རེད། ཨ་ནི་དེའི་སྒང་ལ་ཅིག་ཐབས་ཤེས་འདྲ་མི་འདྲ་བེད་སྤྱོད་བྱེད་དགོས་པ་རེད། ཕྱོགས་གཅིག་ནས་དམ་པོ་དམ་དྲག་བྱེད་ཡ་དང་མཉམ་དུ་མི་གི་སེམས་འགུག་ཡ་དེ་འདྲ་ཐབས་ཤེས་འཐེན་དགོས་པ་རེད། ཨ་ནི་སེམས་འགུག་ཡ་ལ་ཨ་ནི་རྦད་དེ་ཐབས་ཤེས་འདྲ་མི་འདྲ་འཐེན་དགོས་པ་རེད། ཁོ་རང་གིས་ཅིག་གནད་འགག་ཆེ་ས་དེ་ཁོ་རང་གིས་བཤད་ཡ་ན། ལྷ་ས་གྲོང་ཁྱེར་གྱི་བདེ་འཇགས་ཀྱི་ལས་ཀ་འདི་དང་བདེ་འཇགས་ཀྱི་སྒང་ལ་དཔེ་དེ་ཡུན་རིང་པོ་དཔེ་དེ་དམ་པོ་བྱེད་དགོས་པ་དང་དམ་དྲག་བྱེད་དགོས་ཡ་དེ་ད་ཁོ་རང་གི་ད་རེས་ཀྱི་འདི་བདེ་འཇགས་ཀྱི་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་གཟིགས་འཚམས་འདྲི་བྱས་དུས་སྒང་ལ་ཁོ་རང་གི་གཏམ་བཤད་སྤེལ་རྒྱུ་དེ་རེད་ཤག་དེའི་ཡོང་ཁུངས་འདྲ་བོ་དེ་བོད་ལྗོངས་ཉིན་རེའི་ཚགས་པར་ནང་རེད་ཤག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32པའི་གོ་སྒྲིག་ཚོགས་ཆུང་ནས་ད་རིང་དུས་འཁོར་དབང་ཆེན་ལེགས་གྲུབ་ཟིན་པའི་མཇུག་བསྡོམས་ཀྱི་གསར་འགོད་གསལ་བསྒྲགས་ཤིག་གནང་སྟེ། བྱུང་སོང་རྩིས་ཁྲ་ཁག་སྒྲོག་སྦྱང་དང་། བཀའ་དགོངས་བཞིན་དངུལ་ལྷག་མ་རྣམས་ཤེས་ཡོན་དང་སྤྱི་ཚོགས་བདེ་དོན་སོགས་ཀྱི་ཆེད་དུ་ཞལ་འདེབས་སུ་ཕུལ་ཡོད་པའི་སྐོར་གསུངས་དོན། བྱས་ཙང་ཨ་ནི་དུས་འཁོར་དབང་ཆེན་སྐབས་འདིའི་ཐོག་ལ་ཡ་ཨ་ནི་ཅིག་སྦྱིན་བདག་ཁག་རེད། ད་ག་ནང་བཞིན་ཞལ་འདེབས་འབུལ་མཁན་ཁག་ཚང་མ་ལོག་གི་ཐོག་ནས་ཨ་ནི་ཞལ་འདེབས་ཕུལ་བ་བསྡོམས་བྱུང་བ་དེ་ལ་ཡ་ཨ་ནི་འབུམ་3293དང་33249་དེ་འདྲས་བྱུང་ཡོད་རེད། དེ་གི་ཐོག་ནས་ཨ་ནི་དུས་འཁོར་དབང་ཆེན་གྱི་གྲ་སྒྲིག་གི་ཅིག་འགྲོ་སོང་ཆ་ཚང་བཏང་བ་དང་། དེ་གི་ཐོག་ལ་ཡ་ཨ་ནི་དགེ་འདུན་དམངས་ལ་ཡ་བསྙེན་བཀུར་གྱ་ནོམ་པ་ཞུ་བ། ཨ་ནི་འདི་གི་ཐོག་ལ་ཡ་འབུམ་2578དང་33249་འགྲོ་ཡོད་རེད། འདི་གི་ལྷག་མ་ཨ་ནི་འབུམ་715་ཅིག་འདུག་སེ་ཡོད་རེད། དེ་ཡང་ཨ་ནི་སྐུ་མདུན་གྱི་དགོངས་གཞི་ནང་བཞིན་བྱས་ནས་ཨ་ནི་སྐུ་མདུན་གྱི་ཐོག་ནས་ད་ལྟ་དགའ་ལྡན་ཕོ་བྲང་བླ་བྲང་ལ་སྒོར་རྡོག་གཅིག་འདུག་སེ་ཡར་བཞེས་ཡ་ཡོད་མ་རེད། བྱས་ཙང་ཨ་ནི་འདི་ཨ་ནི་བས་ཡར་བཞེས་ནས་ཨ་ནི་གཅིག་མ་ང་གཉེར་པ་རེ་བ་ཅིག་ཐོན་ནས་ཨ་ནི་དགོས་པ་ཟེར་གལ་མི་འདུག་ཟེར་བྱས་བཀའ་གནང་རེད། དེ་གཞི་བཟུང་གི་ཐོག་ནས་ཨ་ནི་ད་གཙོ་བོ་མི་སྒེར་ས་གནས་མངའ་སྡེ་ལ་ཡ་ད་ཅིག་བློན་ཆེན་མཆོག་ལ་ཡ་ཨ་ནི་ཛ་དྲག་གི་ངལ་སེལ་ཆེད་དུ་འབུམ་25། ད་ག་ནང་བཞིན་གྱི་ཅིག་མི་སྒེར་མངའ་སྡེ་གི་ནང་ལོགས་ལ་ཡ་རྫོང་གི་ཨ་ནི་རྫོང་དཔོན་ལ་ཡ་ཨ་ནི་ཅིག་ཛ་དྲག་གི་ངལ་སེལ་ཆེད་དུ་འབུམ་15། ད་ག་ནང་བཞིན་མི་སྒེར་ལ་ཡ་ཅིག་ལོ་ལྟར་ཨ་ནི་བས་མིག་གཤག་བཅོས་བྱེད་ཡ་སྒྲིག་འཛུགས་ཅིག་ཡོད་རེད། དེའི་ཐོག་ལ་ཡ་ཐེབས་རྩ་ལ་ཡ་འབུམ་25། ད་ག་ནང་བཞིན་ཨ་ནི་ཅིག་ཉམ་ཐག་གི་ཤེས་ཡོན་དེ་འདྲས་ཀྱི་ཨ་ནི་སློབ་གྲྭ་གི་ཐོག་ལ་ཡ་འབུམ་25། ཨ་ནི་ད་ག་ནང་བཞིན་ང་རང་ཚོ་མཆོད་རྟེན་ཨ་ནི་མི་སྒེར་ལ་ཡ་ཅིག་ཉམས་གསོ་དང་དེ་འདྲས་ཀྱི་ཆེད་དུ་འབུམ་25་བྱས་ནས་གང་ལྟར་དེ་དག་ལ་སོགས་པ་ད་འབུམ་115་ཅིག་མི་སྒེར་ས་གནས་ཀྱི་ཐོག་ལ་ཡ་ཨ་ནི་ཕན་ཐོགས་ཡོང་ཡག་གི་ཆེད་དུ་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་དེ་ཤེས་རིག་གི་ཐོག་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་དེ་ན་གཞོན་ཤེས་ཡོན་ཅན་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ་ད་སྐུ་མདུན་གྱིས་གལ་ཆེན་པོ་ཞེ་པོ་བྱས་ནས་ཅིག་གསུང་གི་ཡོད་རེད། འདི་འདྲས་ཀྱི་ཐོག་ལ་འགྲོ་སོང་ཆེན་པོ་ཆགས་དུས་ང་རང་ཚོ་ད་ཅིག་བློ་ཁ་ཐོབ་པའི་ད་སློབ་མ་མང་པོ་ཅིག་ལ་ཡ་འདི་འདྲས་ཀྱི་གོ་སྐབས་ད་རག་ཡ་དེ་ང་རང་ཚོ་ཅིག་ག་སུ་ད་བི་ཀའི་བརྒྱ་ཆ་དུ་མ་སོང་ནས་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མེད་འདི་འདྲས་ཀྱི་ང་ཚོ་འདི་ཡོད་དུས་ཙང་ཀ་འདི་འདྲས་ཀྱི་ཐོག་ལ་ཡ་ཆེད་མངགས་དམིགས་ནས་ཨ་ནི་ཁོ་རང་དམིགས་ཡུལ་འདི་གི་ཐོག་ལ་ཡ་འབུམ་100་དུ་སུ་གནང་བཞག་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་རྒྱ་བལ་འབྲུག་གསུམ་ཁུལ་གྱི་ཨ་ནི་བོད་མི་རྒས་གཅོང་དང་འདི་འདྲས་ཉམ་ཐག་གི་ཆེད་དུ་ནང་སྲིད་ལ་ཡ་ཨ་ནི་མ་དངུལ་སྒོར་འབུམ་100་ཐམ་པ། ད་ག་ནང་བཞིན་གྱི་ཆོས་རིག་ལ་ཡ་འབུམ་100་ཐམ་པ་ཕུལ་ཡ་དེ་ཨ་ནི་བོད་ནས་གསར་འབྱོར་རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་རྫོགས་ཀྱི་ཐོག་ལ་ཡ་ཆོས་བརྒྱུད་ཐོག་ནས་ད་ལྟ་སློབ་ཡོན་ཅིག་འདུག་སེ་མར་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་ད་ཐེབས་རྩ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་སྤྱི་འཐུས་ཀྱི་ཐོག་ལ་ཡ་ཛ་དྲག་གི་ངལ་སེལ་གྱི་ཆེད་དུ་འབུམ་100་ཐམ་པ། ཨ་ནི་ད་ག་ནང་བཞིན་ང་རང་ཚོ་དཔེ་མཛོད་ཀྱི་ཐོག་ལ་ད་ལྟ་ཆོས་ལུགས་རིས་མེད་ཀྱི་ཐོག་ལ་ཡ་ད་ལྟ་སློབ་གཉེར་བའི་ཐོག་ནས་ཨ་ནི་ཅིག་ཚན་རིག་འདི་ཨ་ནི་སློབ་སྦྱོང་བྱེད་ཡག་དང་འདི་འདྲའི་གི་ཐོག་ལ་འདི་སྐྱབས་མགོན་རིན་པོ་ཆེ་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་ནང་ཆོས་འདི་ཨ་ནི་ཚན་རིག་དང་མཐུན་པ་ཅིག་རེད། དེ་རེད། ཚན་རིག་དང་མཐུན་པ་ཡིན་དུས་ཙང་ཀ་ཨ་ནི་ང་རང་ཚོས་ཚན་རིག་ལ་སློབ་སྦྱོང་བྱས་ནས་ཨ་ནི་ཚན་རིག་དང་མཐུན་པ་དེ་ཕར་ཁོང་ཚོ་ལ་ངོ་སྤྲོད་བྱེད་ཡག་དང་འདི་འདྲའི་གི་གོ་བ་ལེན་ཡག་དང་འདི་འདྲའི་གི་ཐོག་ལ་གལ་ཆེན་པོ་ཞེ་པོ་བྱས་བྱས་འདི་གནང་ཡོད་དུས་ཨ་ནི་འདི་གི་ཐོག་ལ་གལ་ཆེ་དོན་ཆེན་བྱས་བྱས་ཨ་ནི་འདུག་སེ་བཞག་ཡོད་རེད། བྱས་ཙང་ང་ཚོ་ད་རྩིས་དེ་ཚོ་བྱས་ཙང་ཚང་མ་ལོ་ད་གཙང་མ་གཙང་རྐྱང་ལས་ཀ་མཇུག་སྒྲིལ་བ་དང་རྩིས་མཇུག་སྒྲིལ་བ་ཨ་ནི་འདི་འདྲའི་གི་ཐོག་ལ་ཡ་ད་འབྱོར་དངོས་རྗེས་གཙང་དང་ཕྱི་གསལ་ནང་གསལ་དཔེ་མ་སྲིད་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་འགྲོ་ཐུབ་པ་བྱུང་བ་དེ་ཨ་ནི་གཙོ་བོ་གཅིག་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ང་རང་ཚོ་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ད་དེ་ནས་ཡར་ཅིག་མཐུན་འགྱུར་གནང་མཁན་དང་ཨ་ནི་ལས་ཀ་བྱེད་མཁན་དང་གང་ལྟར་འབྲེལ་ཆགས་ཚང་མ་ལོག་གི་ད་དཔེ་ཧུར་ཐག་འབད་ཐག་བྱས་ནས་ཨ་ནི་མཐའ་མ་དེ་ལ་ཡར་ཅིག་ང་རང་ཚོ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ཨ་ནི་གལ་ཆེ་ཤོས་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ང་རང་ཚོ་བསྟན་པ་དང་མི་རིགས་ལ་ཡང་ཕན་ཐོགས་ཡོང་། ཨ་ནི་རྒྱ་ཆེའི་སེར་སྐྱ་མི་མང་ཡོངས་ཀྱི་ཐོག་ནས་རྗེས་སུ་ཡི་རང་གི་དགའ་བ་སྒོམ་ཡག་དང་ཨ་ནི་ད་ག་ནང་བཞིན་ང་རང་ཚོ་ཅིག་ཚང་མ་ལོག་གི་ཨ་ནི་བདེ་སྐྱིད་ལེགས་ཚོགས་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་རྒྱུ་ལ་འགྲོ་བ་ཅིག་ཨ་ནི་བྱུང་སོང་བསམ་པ་རེད་ཅིག་ཨ་ནི་འདི་འདྲའི་གི་ཐོག་ལ་ཡ་ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཨ་ནི་མདོར་བསྡུས་ཞུ་ཡ་རེད། དེ་འདྲ་ཡིན། ཚོགས་ཆུང་ངོས་ནས་གསར་འགོད་ལྷན་ཚོགས་ཤིག་བྱེད་ཡག་གི་ཐོག་འདི་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་བཅས་བྱས་ཁ་སང་མི་གི་ཅིག་དུས་ཚོད་ལ་རྐྱེན་པས་ཨ་ནི་རྩིས་ཁྲ་དང་དེ་ཚོ་མང་ཚོགས་ལ་ཕར་གསལ་པོ་ཞིག་ཁ་ཐུག་ད་ག་ཞུ་མ་ཐུབ་པ་ཡིན་དུས་སྒང་ལ་ ད་རེས་ཨ་ནི་ཅིག་རྩིས་ཁྲ་འདི་ཐོག་ལ་ཡ་ཕྱི་གསལ་ནང་གསལ་རྒྱལ་སྤྱིའི་མི་མང་ཡོངས་རྫོགས་ཀྱི་ཨ་ནི་མཁྱེན་རྟོགས་ཡོང་ཡག་གི་ཐོག་ལ་ཡ་གསར་འགོད་ལྷན་ཚོགས་ཅིག་ཚུགས་དགོས་ཡག་གི་གནས་ཚུལ་ཅིག་དེ་འདྲའི་མེད་འགྲོ་བསམ་ཚེ་དྲན་གྱི་ཡོད། མཐའ་དོན་ཨ་ནི་ང་ཚོ་གལ་ཆེ་ཤོས་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་འགྱུར་ཡག་ཅིག་ང་ཚོའི་འབད་བརྩོན་གཙོ་བོ་དེ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ཅིག་ཐུགས་མ་ཕམ་ཡག་ཅིག་ཡོང་ཡག་གི་ང་ཚོའི་ལས་འགན་གཙོ་བོ་འདི་ཡིན་བསམ་བྱས་ང་ཚོས་དྲན་གྱི་ཡོད། དེ་ཡིན་ཙང་དེ་ཡག་པོ་ཞེ་དྲག་གི་ཨ་ནི་མཐའ་དོན་ཨ་ནི་སྐུ་མདུན་གྱི་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྱེད་ཚོ་གྲ་འགྲིག་པོ་བྱུང་སོང་ཞེས་བྱས་བཀའ་སློབ་འདི་ཕེབས་པ་དེ་ད་རེས་ཚང་མ་ལ་ཡ་ད་རེས་གསར་འགོད་ལྷན་ཚོགས་ཁྱེད་ཚང་མ་ལ་ཡ་ད་འདི་ངས་སྙན་སེང་ཞུ་ཡ་མ་གཏོགས་གཞན་ང་ཚོའི་ཅིག་ནམ་རྒྱུན་ནས་སོ་སོའི་གི་ལས་ཀ་རང་ལ་རྩོད་པ་རེད་མ་གཏོགས་འདི་ནས་གསར་འགོད་ལྷན་ཚོགས་ཐོག་ལ་ཕར་ཅིག་བཀའ་མོལ་ཞུ་མཁས་པ་དང་དེ་འདྲའི་གང་ཡང་མེད། བྱས་ཙང་ནོར་འཁྲུལ་ཕྱིན་པ་ཡིན་ན་དགོངས་སེལ་ཞུ་ཡ་དང་ཨ་ནི་དེ་རིང་གོ་སྐབས་འདི་བཟུང་ནས་ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོའི་དུས་འཁོར་དབང་ཆེན་ཐེངས་32པའི་ཐོག་རྒྱལ་ཁབ་ཁག་66ནས་ཆོས་ཞུ་བ་འབུམ་གཉིས་ལྷག་ཙམ་ཞིག་འདུ་འཛོམས་བྱུང་ཡོད་པ་རེད། གཤམ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་རག་པའི་བོད་མདོ་སྨད་རྔ་པའི་འཛམ་ཐང་རྫོང་ནང་ཚེས་26ཉིན་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་བཞིན་པའི་བརྙན་པར་ཞིག་གཟིགས་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་གསུང་མཁན་དེ་བརྙན་པར་འདིའི་ནང་གཟིགས་བཞིན་པའི་བོད་མིའི་ངོ་རྒོལ་སྐད་འབོད་འདི་ཚེས་26ཉིན་བོད་ནང་གི་དགོང་དྲོའི་ཆུ་ཚོད་5པའི་སྐབས་ལ་ཡིན་པ་དང་། བོད་མི་2000ལྷག་ཙམ་ཞིག་ནས་བར་མ་ཤང་སྤྱི་བདེ་ཉེན་རྟོག་ལས་ཁུངས་མདུན་དུ་འཛོམས་ནས་ངོ་རྒོལ་སྐད་འབོད་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་འདུག་དེ་རྗེས་ཀྱི་ཆུ་ཚོད་8པ་9པ་བར་སླེབས་དུས་བོད་མི་1000ལྷག་ཙམ་ཞིག་འདུ་འཛོམས་བྱུང་ཡོད་པ་ཡང་གསུངས་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་12པ་འདི་གྲང་ངར་ཆེ་བ་ཡོད། ཟླ་འདིར་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བའི་སྒང་གྲང་ངར་སོར་ཆུད། ཟླ་འདིའི་བོད་ཚེས་28ནས་ཕྱི་ཟླའི་དབུགས་ཐོབ། ཤིང་རྩི་ཁ་འབུས། དཔྱིད་ཟུག་ས་ལ་དྲོད་ཅུང་སླེབས། བོད་ནང་ཤེས་པ་ཅན་གྱི་ཟླ་བའང་ཟེར། མཚོ་ལ་དར་ར་ཆགས། བོད་ནང་ཞིང་ལས་ས་ལུད་འདོན་སྐྱེད་རན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞག་བུམ་སྟོང་འཁེལ་བའི་ཕྱོགས་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་ལྷོ་ཡི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་། ཕུང་པོ་ཕྱི་ལ་གཏོང་བའི་སྐབས་ལྷོ་ཡི་ཕྱོགས་སུ་ཞག་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་བཏོན་པ་ཡིན་ན་བུམ་སྟོང་གི་ངལ་བ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་12པའི་ཚེས་8དང་སྤྱི་ཟླ་དང་པོའི་ཚེས་31ཆུ་ཚགས་ཀྱང་འཁེལ་བས་འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཆགས་སོང་ན་ཆུ་ཚགས་བཟློག་པའི་ཐབས་ནི་ནང་ནས་ཕྱིར་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་བཟློག་ཐུབ་ཀྱི་ཡོད། བོད་ཟླ་12པའི་ཚེས་10དང་སྤྱི་ཟླ་2པའི་ཚེས་2འཕྲོད་སྦྱོར་བཟང་བ་མ་ཟད། དེའི་ཉིན་ཀླུ་ཐེབས་ཀྱང་འཁེལ་བས་ཀླུ་གཏོར་དང་ཀླུ་བསང་གཏོང་བ་སོགས་ཀླུའི་བཅོས་ལ་བཟང་བ་ཡིན། གཞན་ཡང་བོད་ཟླ་12པའི་ཚེས་12དང་སྤྱི་ཟླ་2པའི་ཚེས་4འཕྲོད་སྦྱོར་ཞན་པས་རང་ཉིད་ཀྱི་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམ་པར་ངན་པ་ཡིན། ལྷག་པར་དུ་རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་འཁེལ་བས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པ་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་ཚོང་གི་རྣམས་ཀྱིས་ཚོང་ལས་འགོ་བརྩམས་པ་དང་དངུལ་སོགས་ཀྱི་ནོར་ཕྱི་ལ་གཏོང་བར་ངན་པས་འཛེམ་པ་གནང་དགོས། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡིད་ངོ་བཟློག་ཐབས་ངེས་པར་དུ་བྱེད་དགོས་པ་ཡིན། ཡིད་ངོ་བཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད་པས། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཕྱི་ལ་མཎྜལ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡིད་ངོ་གིས་བྱས་པའི། ཚེ་ཉེས་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡིད་ངོ་གི་ཉེས་པ་བཟློག་ཐུབ་ཀྱི་ཡོད། དེའི་ཉིན་ནི་ཤིང་ཁམས་ཕྱི་ཟླ་ཞག་72རྒྱུ་བ་ཡིན། དེ་བཞིན་བོད་ཟླ་12པའི་ཚེས་14དང་སྤྱི་ཟླ་2པའི་ཚེས་6འཕྲོད་སྦྱོར་ཞན་པ་མ་ཟད། ཉི་ནག་ཡང་འཁེལ་གྱི་ཡོད་པས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་ལས་གཞི་གསར་པ་གང་དང་གང་ཡིན་ནའང་འགོ་རྩོམ་པར་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་རིག་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།